ཅིག་ཡིན་ན། ཨ་ནི་འདི་ཡེ་ཤུ་གི་ཆོས་ནང་བཤད་ན་ཡང་འདི་ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་ཙང་འདི་ཆོས་ལུགས་མ་དེ་བཟང་སྤྱོད་ནང་ལ་ཚུད་མཁན་ཆོག་གི་ཡོད་རེད། ད་ནང་བཞིན་ནང་ཆོས་ནས་བཤད་བཞག་འཇོག་གི་ཅིག་དེ་འདྲ་ཡིན་ན་ཡང་ཁོ་ཚང་མ་ལ་ཁྱབ་ཐུབ་ཀྱི་འདུག་ན་ཚུད་མཁན་ཅིག་ཤེས་ཆོག་གི་ཡོད་རེད། བྱས་ཙང་ད་ལྟ་ག་རེ་ཟེར་ད་ཆོས་ལུགས་ནང་ནས་ཆོས་ད་སྡེ་ཚན་ནང་ནས་ཡོང་གི་ཡོད་ན་འདྲ། དེ་མིན་པའི་སྤྱིར་བཏང་ཅིག་དེ་མི་ཆོས་ནང་ནས་ཡོང་གི་ཡོད་ན་འདྲ། གང་ལྟར་དེ་འདྲའི་གི་བཟང་སྤྱོད་དེ་ཚང་མ་ལ་ཁྱབ་ཐུབ་ཡས་ཅིག་ཡོད་ན་ཨ་ནི་དེ་ཁས་ལེན་ཆོག་གི་ཡོད་རེད། ལེན་ཆོག་གི་ཡོད་རེད། འོ་འདུག་སེ་རེད། དེ་བྱེད་དུས་དེ་འགལ་བ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་ནང་བོད་པའི་གི་སྔ་མའི་གི་ལོ་རྒྱུས་ནང་ལ་བཤད་ན་ཡང་མིའི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། ཁོ་གཉིས་གཅིག་གཅིག་ལ་འགལ་བའི་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད། འོ་དེ་ཆོས་ལུགས་ནས་གསུངས་པ་ཡིན་ན་ག་རེ་ཡིན་ན་ཡང་ཚང་མས་ཁས་ལེན་ཐུབ་ཡས་ཅིག་ཡིན་ན་དེ་འགྲིག་གི་ཡོད་རེད། ད་ལྷག་པར་དུ་ནང་ཆོས་ནང་ལ་ཡིན་ན། ད་ལྟ་ཆོས་ལུགས་གཞན་དང་མ་འདྲ་བ་ཆོས་ལུགས་གཞན་དག་ཡིན་ན་ཆོས་ལུགས་གཞན་དག་འདི་གྱད་ཚང་མ་གཞི་བཞག་ས་གཙོ་བོ་དེ་འཇིག་རྟེན་བཀོད་པ་པོ་གཅིག་ལ་དད་པ་བྱེད་དགོས་པའི་ཐོག་ནས་བཤད་ཀྱི་ཡོད་ཙང་ནང་ཆོས་ནང་ནས་དེ་བཤད་ཀྱི་ཡོད་མ་རེད། ནང་ཆོས་ནང་ཆོས་དེ་ཆ་ཚང་དངོས་ཡོད་གནས་ཚུལ་དང་མཐུན་པ་ཐོག་ནས་བཤད་ཀྱི་ཡོད་ཙང་ནང་ཆོས་ནས་མང་པོ་ལེན་ཡས་ཡོད་རེད། ད་ད་ལྟ་ཁྱེད་རང་རྣམ་པ་ཚོས་བལྟས་དང་ཆོས་ལུགས་མ་དད་བཟང་སྤྱོད་ཀྱི་ང་ཚོ་དེ་སློབ་ཚན་བཟོས་བཞག་རྒྱུ་དེ་ཚོ་ཀློག་དང་། ནང་ཆོས་དང་འགལ་བ་ཡོད་མ་རེད། དེ་དངོས་གནས་ནང་ཆོས་ནི་འདི་ཚང་མ་འདུག་ག་བསམ་པ་རེ་ཅིག་ཆགས་ཡོང་གི་རེད། དེ་ག་རེ་ཟེར་ན་རྐང་བཙུགས་ནས་ང་ཚོ་ནང་པའི་ཆོས་ལུགས་ལ་བརྟེན་ནས་གཞི་བཞག་ནས་བཟོས་པ་དང་མ་རེད། དེ་ཁོ་ནང་ཆོས་ཁོ་རང་གི་རང་བཞིན་ཁོ་རང་དེ་འདྲ་ཅིག་ཡོད་དུས། ད་དེ་ག་རེ་ཟེར་དེ་འདྲ་ཅིག་ད་ནང་ཆོས་འདི་བཤད་བཞག་པ་དང་འདྲ་བོ་ཞེ་པོ་ཅིག་རྐྱང་རྐྱང་ཆགས་པ་ཡིན་ཏེ་འདུག་སེ་ཆགས་ཡོད་རེད། རེད་བ། ཨོ་བྱས་ཙང་དེ་གཅིག་རེད། ད་ཡིན་ན་ཡང་ད་གིན་གོང་དུ་ལབ་པ་ནང་བཞིན་བཟང་སྤྱོད་སྤེལ་སྟངས་དེ། ཨ་ནི་ཚེ་འདི་ཙམ་ཐོག་ལ་དཔེ་ཤེས་ཀྱི་ཡོད་རེད་མ་གཏོགས་ཀྱི་དེ་ལས་ལྷག་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་བཟང་སྤྱོད་དེ་འདྲའི་བཟང་སྤྱོད་དེ་སྤེལ་དུས་གཞི་བཞག་ས་གཙོ་བོ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི། Scientific findings ཚན་རིག་པའི་རྙེད་དོན་ཡོད་པ། ང་རང་སོ་སོ་ཚོ་གི་ཉམས་མྱོང་ཐོག་ནས་བལྟས་ན་ཡང་མིའི་གི་སྤྱོད་པ་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་ད་དེ་ཚོ་ཚང་མ་སྡོམ་བྱས་ནས་ནི་བཟང་སྤྱོད་དེ་སྤེལ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཀྱི་དེ་ག་སེ་མིག་བཙུམ་ནས་གཅིག་གཅིག་གཅིག་གིས་བཤད་རེད་ཟེར་ནས་ཡིད་ཆེས་བྱས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། ད་ཚེ་འདི་གཅིག་པུ་གི་དོན་དག་རེད་དེ། ཡིན་ན་ཚེ་འདི་ལ་བདེ་སྐྱིད་ལེགས་པོ་ཞིག་ཐོབ་དགོས་ཀྱི་ཡོད་ན། ཨ་ནི་ཁོ་རྒྱུ་མཚན་དང་དངོས་ཡོད་གནས་ཚུལ་གཞི་བཞག་དགོས་མ་གཏོགས་ཀྱི། རྒྱུ་མཚན་དང་དངོས་ཡོད་གནས་ཚུལ་ལ་གཞི་བཞག་པ་མ་ཡིན་པ་བྱས་ནས་ཨ་ནི་མཐོང་ཡས་མེད་མཁན་གྱི་དེ་འདྲའི་གནས་ཚུལ་མང་པོ་ཅིག་བཤད་ན་དེ་འགྲིག་གི་མེད་ཙང་དེ་ཚོ་ད་ལྟ་བཤད་ཀྱི་ཡོད་མ་རེད། བྱས་ཙང་བཟང་སྤྱོད་དེ་འདྲ་ཡིན་ཙང་བཟང་སྤྱོད་སློབ་སྟངས་དེ་ཡང་ཚན་རིག་གི་རྙེད་དོན་དང་མཐུན་པ། ང་རང་ཚོ་ཐུན་མོང་གི་མྱོང་བ་དེ་ཚོ་གཞི་བཞག་ནས་ཨ་ནི་བྱམས་སྙིང་རྗེ་དགོས་འདུག་འཆམ་མཐུན་དགོས་འདུག་བྱམས་སྙིང་རྗེ་ཡོད་ན་འདུག་འདུག་སེ་ཕན་གྱི་འདུག་འཆམ་མཐུན་ཡོད་ན་འདུག་འདུག་སེ་ཕན་གྱི་འདུག་འཆམ་པོ་མེད་ན་འདུག་འདུག་སེ་གནོད་ཀྱི་འདུག་ཟེར་ཏེ། ད་ག་ནང་བཞིན་འགྲོ་བ་མི་གཅིག་གྱུར་ཡིན་པ་སོགས་དངོས་པོའི་གནས་ལུགས་དང་མཐུན་པའི་ལྟ་སྟངས་རྒྱ་ཆེ་བ་ཞིག་ད་ཨིན་ཇིའི་ནང་ལ་ཡིན་ན་ wider perspective ཟེར་དེ་འདྲ་ཅིག་ད་སྤེལ་དགོས་འདུག་དེ་ག་རེ་ཟེར་ན་ང་ཚོའི་འདས་པའི་མིའི་ཉམས་མྱོང་ལ་བལྟས་པ་ཡིན་ན། ག་རེ་ཟེར་བ་རེད། མི་མང་པོ་ཅིག་གིས་བཟང་སྤྱོད་སྤེལ་ཡོང་དུས་ཨ་ནི་དཀོན་མཆོག་གི་བཀའ་ལྟ་བུ་ཅིག་བརྩིས་བྱས་ནས་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་ད་གིན་ངས་ལབ་བསྡད་དེ་རེད། སྟེང་ནས་མར་བབས་ཡོང་གི་ཡོད་རེད། ད་དེ་མ་ཡིན་པ་བྱས་ནས་མི་སོ་སོ་རང་ཉིད་ཀྱི་ཉམས་མྱོང་ལ་བརྟེན་ནས་བཟང་སྤྱོད་དགོས་ཡས་དེ་ཨ་ནི་གཤམ་ནས་ཡར་སོ་སོ་རང་གི་ཉམས་མྱོང་ལ་བརྟེན་ནས་ཡོད་བསྡད་པ་དེ་སྤེལ་དགོས་འདུག་འོ་དེ་ག་རེ་ཟེར་བ་རེད། ད་ལྟ་གསར་པ་ཟེར་མཁན་མ་རེད། ནུབ་ཕྱོགས་པའི་གྷི་རིག་ལྟ་གྲུབ་དེ་ཚོ་ནང་ལ་དེ་འདྲ་དགོས་ཀྱི་ཡོད་པ་དེ་ངོ་མ་ནས་བཤད་བཞག་པ་མང་པོ་ཡོད་རེད། ད་ཡིན་ན་ད་ལྟ་སྐུ་མདུན་གྱི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཟེར་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཅིག་སྤེལ་དགོས་འདུག་ཟེར་ཏེ་ཐོག་མ་གསུང་མཁན་སྐུ་མདུན་ཡིན་ཟེར་གསུང་མཁན་ཡོད་མ་རེད། རེད་རེད་དེ་ཡོད་མ་རེད། ད་ཡིན་ན་སྐུ་མདུན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་རེད་ཟེར་ན། ད་ལྟ་འཛམ་བུ་གླིང་དང་འདིའི་ནང་ལོགས་ལ་ཕྱི་དངོས་པོ་གི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། ཡིན་ན་ནང་བསམ་བློ་གི་གནས་ཚད་དང་བཟང་སྤྱོད་ཀྱི་གནས་ཚད་དེ་སྐྱོ་པོ་ཞེ་པོ་ཅིག་ཆགས་པ་ཡིན་ཙང་ད་ག་པ་ཡིན་ན་ཡང་ཁ་ཆག་སྣ་རལ་འདྲ་བོ་ཁ་ཆག་སྣ་རལ་འདྲ་བོ་དང་མ་འགྲིག་བསྡད་པ་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ག་རེ་ཟེར་དགོས་རེད། ད་བཟང་སྤྱོད་སྤེལ་ཡས་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཡས་དེ། ཨ་ནི། ཤུགས་ཆེ་ཙམ་ཅིག་བྱེད་དགོས་འདུག་ཛ་དྲག་གི་ཆ་བཞག་ཟེར་འདུག་ཟེར་ནས་ནི། ད་འདུག་སེ་ལས་ཀ་བྱེད་འདུག་ཟེར་བཀའ་གནང་དགོས་ཡས་དེ་རྒྱུ་མཚན་དེ་འདུག་སེ་རེད། ད་སྐད་ཆ་གཅིག་ད་ལྟ་གཞན་དག་མང་པོ་ཅིག་གིས་དྲིས་ཀྱི་རེད། དེ་ག་རེ་རེད་ཟེར་ན། ང་ཚོ་ནང་པ་ཚོ་ལ་དེ་དགོས་ཀྱི་རེད་པས། བོད་པ་ཚོ་ལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་པས་ཟེར་ལབ་པ་ཡིན་ན། ངས་བལྟས་ན་དེ་ཡིན་གཅིག་མིན་གཅིག་དགོས་ཡོད་ཟེར་དེ་འདྲའི་གལ་མ་རེད། དེ་ད་གིན་ངས་གོང་དུ་བཤད་པ་ནང་བཞིན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་འཛམ་བུ་གླིང་སྤྱི་ལ་ཁྱབ་ཡས་ཀྱི་བཀའ་གཙོ་བོ་དེ་གནང་གི་ཡོད་རེད་བ། ཡིན་ན་ཡང་ཡིན་གཅིག་མིན་གཅིག་དགོས་ཡས་མེད་ན་ཡང་། དེ་ནས་བློ་སྐྱེད་ལེན་ཡས་མང་པོ་ཡོད་རེད། ག་འདྲས་རེད་ཟེར་ན་དཔེར་ན། ཅིག་དེ་བློ་སྐྱེད་ལེན་མི་ཆོག་པ་མ་རེད། དཔེར་ན་ཁོ་ནང་པ་ཅིག་ཡིན་ན་ཨང་རྩིས་སྦྱང་མི་ཆོག་ཡས་དང་ཚན་རིག་སྦྱང་མི་ཆོག་པ་དེ་འདྲ་གལ་མ་རེད་བ། སློབ་ཚན་གཞན་དག་སོ་སོ་ཕན་ཐོགས་ཡོད་པ་དེ་སྦྱང་ཆོག་རེད་བ། ད་ག་ནང་བཞིན་གྱི་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ ནང་ཆོས་ནང་ལ་ཞེ་པོ་ཅིག་སྤུས་དག་པོ་དང་ཐ་སྙད་དེ་ཚོ་ཡག་པོ་ཞེ་པོ་ཡོད་རེད་དེ། ཡིན་ན་ཡང་མཚམས་རེ་ང་རང་ཚོའི་དུས་ཚོད་ལ་བསྟུན་ནས་ཅིག་དཔེ་ཡག་པོ་བཞག་ཡས་འདྲ་བོ་དང་ཅིག་ཚན་རིག་པའི་རྙེད་དོན་འཁྱེར་ཡོང་ཡས་འདྲ་བོ་དང་དེ་འདྲས་ཀྱི་གསལ་པོ་ཤེས་མ་ཐུབ་པ་ཡིན་ཙང་མི་གི་སེམས་ལ་ཟུག་པོ་དང་ཕན་པོ་ཅིག་མ་ཡོང་བ་ཆགས་བསྡད་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཉམས་མྱོང་གསལ་པོ་རེད་བ། འོ་དེ་འདྲས་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཚན་རིག་པས་དེང་སང་ད་བཟང་སྤྱོད་བྱས་ན་ཕན་ཐོགས་ག་རེ་འདུག་ཟེར་རེད། ང་རང་ཚོ་ཐུན་མོང་གི་ཉམས་མྱོང་ཐོག་ནས་ཨ་ནི་བཟང་སྤྱོད་དགོས་ཡ་ག་རེ་ག་རེ་འདུག་ཟེར་རེད། རྙེད་དོན་དེ་ཚོ་ཚུར་འཁྱེར་ཡོང་ནས་ཨ་ནི་ནང་ཆོས་ནང་ལ་བཤད་བཞག་རྒྱུ་དེ་གི་རྒྱབ་རྟེན་འདྲ་བོ་བྱས་བྱས་འདུག་སེ་ལབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར། ད་འདི་ཅིག་བཤད་ཀྱི་ཡོད་རེད། ད་འདི་ནང་ནས་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ཚེ་འདི་གཅིག་པུ་གི་བདེ་སྐྱིད་ཡིན་ན་ཡང་། ཚེ་འདི་གཅིག་པུ་གི་བདེ་སྐྱིད་ཡིན་ན་ཡང་། ད་ཡང་འདི་ཅིག་བཏང་བཞག་ཡ་རེད་བ། ཨོ་ཡ། ཨོ་དེ་འདྲ་ཡིན་ཙང་ད་ད་ལྟ་གལ་ཆེ་གཅིག་ག་རེ་ཟེར་ན། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཚེ་འདི་གཅིག་པུ་ཙམ་རེད་དེ་ཡིན་ན། ང་ཚོ་གི་ད་ལྟ་ང་ཚོ་འཛམ་བུ་གླིང་ནང་གི་མི་གི་ཆེད་བདེ་སྐྱིད་སྒྲུབ་སྟངས་དེ་ག་དུས་སྒྲུབ་ཀྱི་ཡོད་རེད་ཟེར་ན། གཙོ་བོ་དབང་པོ་ལྔའི་གི་ཡུལ་ལྔ་ལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལོངས་སྤྱད་པའི་ཐོག་ནས་ཨ་ནི་དེ་ལ་བརྟེན་ནས་ཅིག་ད་སྤྲོ་སྣང་ཟེར་ན་རེད། བདེ་སྐྱིད་ཟེར་ན་དེ་དེ་འདྲའི་ཅིག་མ་གཏོགས་ཀྱི་ཅིག་ནང་བསམ་བློ་འགྱུར་བཅོས་བཏང་ནས་བྱས་ཏེ་ཐབས་ལམ་དེ་ཞེ་དྲག་བེད་སྤྱོད་བཏང་གི་མེད་ཙང་། ཨ་ནི་ང་རང་ཚོ་ཚང་མའི་རྒྱུད་ལ་ནང་སེམས་ཀྱི་ལྟ་སྟངས་གུ་སུ་དོག་པོ་ནོར་བསྡད་པ་དེ་འདྲ་མང་པོ་ཡོང་གི་ཡོད་ཙང་། དེ་ལ་བཟུང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་ཙང་། ཨ་ནི་ང་ཚོ་བདེ་སྐྱིད་དང་ད་སྤྲོ་སྣང་ཟེར་ག་རེ་ལབ་ཀྱི་ཡོད་ན། ཧེ་པི་ནེ་སི་དང་ག་རེ་ཟེར་དགོས་རེད། པི་ལེ་ཤར་ག་རེ་ལབ་ཀྱི་ཡོད་ན་ཡང་དེ་སྒྲུབ་སྟངས་འདི་དབང་པོ་ལྔ་གི་ཚིམ་པ་ཁོ་རང་གཅིག་པུ་མ་ཡིན་པ་བྱས་ནས་ནང་སེམས་ཀྱི་ལྟ་སྟངས་འདི་གུ་སུ་དོག་པོ་མ་ཡིན་པ་རྒྱ་ཆེ་ཙམ་བྱས་ནས་བཏང་ནས། ང་དང་ཁྱོད་ཟེར་བྱས་ནས་རྦད་དེ་ཅིག་གི་གནས་ཚུལ་ཆུང་ཆུང་ཅིག་ལ་ཕྱོགས་ཕྱོགས་རིས་བྱས་ནས་བཤད་དེ་དེ་འདྲས་མ་ཡིན་པ་བྱས་བྱས་ནས་འཛམ་བུ་གླིང་སྤྱི་འདི། ང་ཚོ་བོད་པ་ཡིན་ན་ད་ག་རེད་པ། ང་ཚོ་བོད་པ་སྤྱི་འདི་ཡག་པོ་ཅིག་མ་བྱུང་ན། ཨ་ནི་དེའི་ནང་ལོགས་ལ་ང་ཚོ་ཅིག་ང་དང་ཁྱོད་ཟེར་ལབ་བསྡད་ན་ཁོ་སྤྱི་པ་དེ་གོད་ཆག་འགྲོ་ཡས་དེ་གསལ་པོ་ཞེ་པོ་ཅིག་ཡིན་ཙང་། ད་འཛམ་བུ་གླིང་སྤྱི་ལ་སྦྱར་བ་ཡིན་ན་ཡང་ཁོ་རྒྱལ་ཁབ་གཅིག་དང་ཡང་མི་རིགས་གཅིག་དང་དེ་འདྲའི་ཆོས་ལུགས་གཅིག་དང་དེ་འདྲའི་རྐྱང་རྐྱང་སྒང་ལ་རྩལ་བརྒྱབ་ནས་འགྲོ་བསྡད་ན། འཛམ་བུ་གླིང་སྤྱི་ལ་གྱོང་གུད་ཆེན་པོ་ཆགས་བསྡད་དང་སྡུག་བསྔལ་མང་པོ་ཡོང་ངེས་ཅིག་ད་དེ་བཤད་དགོས་མ་རེད། ཁོ་དཔེ་མཚོན་མང་པོ་བཤད་ཡོད་རེད། ང་ཚོ་མཐོང་བསྡད་ཡོད་ད་ག་རང་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ལུས་དང་དབང་པོ་གི་བདེ་སྐྱིད་འདྲ་བོ་དེ་སེམས་པ་གཅིག་པོ་མ་ཡིན་པ་གི་སེམས་ཀྱི་བདེ་སྐྱིད་སྒྲུབ་ཡས་ལ་ཨ་ནི་དཀའ་ལས་རྒྱག་དགོས་འདུག་འོ་ད་དེ་གཅིག་པོ་འདི་གི་གཙོ་བོ་གསུང་གི་འདུག་བ། འོ་འདུག་སེ་རེད། དེ་ནས། ད་ཕལ་ཆེར་དེ་འདྲའི་འདྲ་ཅིག་མེད་འགྲོ། གཞན་ཞིབ་པོ་ཞིབ་པོ་ཅིག་བཤད་མཁན་མི་འདུག་ད་ང་ཚོ་བོད་པ་རང་ཆ་བཞག་པ་ཡིན་ན་ཡང་ཁོ་གཙོ་བོ་ནང་ཆོས་གཞིར་བཞག་ནས་ཁོ་བཟང་སྤྱོད་སྤེལ་ཐབས་ལམ་ཅིག་བྱེད་དགོས་ཡོད་རེད་དེ། ཡིན་ན་ད་གིན་དྲི་བ་གཅིག་གི་ནང་ལ་འདུག་བ། ནང་ཆོས་ནང་ལ་ཡ་རབས་བཟང་སྤྱོད་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་གི་བོད་པ་ལ་འདི་སྐྱོ་པོ་འདུག་བ་ཟེར་ཏེ། ད་དེ་ཚོ་མང་པོ་ཅིག་ག་རེ་ཟེར་ན། འཛམ་བུ་གླིང་གི་མི་གཞན་ལས་ང་ཚོ་བཟང་སྤྱོད་སྐྱོ་བ་དང་མ་རབས་ཟེར་བ་དེ་འདྲའི་དུ་ཡོད་མེད་གང་ཤེས་ཏེ། གང་ལྟར་མང་པོ་ཅིག་ང་ཚོ་ཆོས་དང་དེ་འདྲའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་འདྲའི་ཐོག་ནས་བཤད་ཡོད་ན་ཡང་། ང་རང་ཚོ་མི་སྒེར་སོ་སོ་གིས་ཉིན་རེ་ཉིན་རེ་གི་མི་ཚེའི་ནང་ལ་ལག་ལེན་བསྟར་མ་ཐུབ་ནས་དེ་འདྲ་བྱས་ནས་དཀའ་ངལ་ཡོད་པ་དེ་དངོས་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དེ་བཟང་སྤྱོད་སྐོར་དེ་ཁོ་སློབ་སྦྱོང་སྦྱང་བ་ཙམ་མ་ཡིན་པ་ཁོ་ཅིག་ལག་བསྟར་བྱས་ཏེ་དཔེ་གལ་ཆེན་པོ་འདུག་ཨ་ནི་ཡང་དྲི་བ་གཅིག་གི་ནང་ལ་ད་བོད་པ་ཚོ་གིས་འདི་ཚོ་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་བ་ཞེས་ཅིག་གསུངས་ཤག་ད་སྤྱིར་བཏང་དེ་ཆོས་ལུགས་མ་བརྟེན་བཟང་སྤྱོད་གཅིག་པུ་མ་རེད། ཡོན་ཏན་རིགས་མང་པོ་གཅིག་ནང་ལོགས་ལ་ང་ཚོ་བོད་པ་ཚོ་གིས་དོ་སྣང་རྩ་ནས་མེད་པ་ད་མ་རེད་དེ། དོ་སྣང་ཆེན་པོ་དང་དོ་སྣང་འདང་གི་མེད་པ་དེ་གསལ་པོ་འདུག་བ། དེ་འདྲ་བྱེད་དུས་ད་ཡོན་ཏན་གྱི་རིགས་ག་རེ་ཡིན་ན་ཡང་དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡས་དང་། ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཡིན་ན་དེ་དགོས་ཡས་ཀྱི་རྒྱུ་མཚན་དེ་ཚོ་དོ་སྣང་བྱས་ནས་ད་དཔེ་དེབ་ལྟ་ཀློག་བྱེད་ཡས་དང་། ཨ་ནི་མི་ལ་སྐད་ཆ་དྲི་ཡས་དང་། ད་ག་རེ་ཡིན་ན་མང་པོ་བྱེད་ཡས་ཡོད་རེད་བ། འོ་དེ་ཚོ་ད་ག་ནང་བཞིན་ང་ཚོ་ད་བོད་པ་ཚོའི་གི་ནང་ལ་ཡིན་ན་ཡང་། ཁོ་བོད་པ་ནང་པ་ཡིན་ན་ཡང་ནང་པ་ཡིན་མཁན་ཚང་མ་གིས་ཡ་གི་དེ་ཐར་པ་ཐམས་ཅད་མཁྱེན་པ་དང་སྟོང་པ་ཉིད་དང་དེ་འདྲ་མཁྲེགས་པོ་དེ་ཚོ་མང་ཆེ་ཅིག་གིས་ཤེས་ཀྱི་མ་རེད། དོ་སྣང་བྱེད་ཀྱི་མི་འདུག་བ། དེ་མེད་དུས་ད་དེ་ལས་ཁོ་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་གྱི་ཡོད་ན་འདྲ། ག་རེ་ཟེར་གྱི་ཡོད་ན་འདྲ། ད་ཅིག་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་བྱེད་ཡས་ཀྱི་སྤྱིར་བཏང་ཚང་མས་ཀྱི་ཤེས་ཐུབ་ཡས་གོ་ཐུབ་ཡས། གཅིག་གཅིག་ལ་ཚིག་རྩུབ་མ་ལབ་ཡས་རེད་བ། གཅིག་གཅིག་ལ་བརྙས་བཅོས་མ་བྱེད་ཡས་སོགས་འགྲོ་དེ་ཚོ་ད་ཆོས་ལུགས་མ་བརྟེན་བཟང་སྤྱོད་ནང་སླེབས་ཀྱི་ཡོད་རེད། སྤྱིར་བཏང་གི་གཞི་རྩའི་གི་མི་ཡ་རབས་སྤྱོད་བཟང་གི་འགྲོ་སྟངས་གཅིག་རེད། དེ་ཚོ་ང་ཚོ་ཚང་མས་ཀྱི་ཅིག་དོ་སྣང་བྱེད་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་ཙང་སྔོན་མ་ནས་ད་རྒྱ་གར་ནང་ལོགས་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་སྐྱེས་བུ་སྲོག་ཐིག་ཟེར་ཏེ་དཔེ་ཆ་ཅིག་ཡོད་རེད། དེ་ནང་ལོགས་ དེ་ཕྱིས་སུ་ང་ཚོའི་དཔེ་མཛོད་ཁང་གིས་པར་རྒྱབ་བྱས་པ་ཡིན། དེ་ནང་ལོགས་ལ་ཡིན་ན་ཡང་ཁོང་གིས་དེ་རྐང་བཙུགས་ནས་དེ་འདྲས་ཅིག་བྲིས་ནས། ཚིགས་བཅད་ཅིག་བྲིས། དེ་འགྲེལ་པ་ཡང་ཆ་ཚང་ཡོད་རེད། ཚིགས་བཅད་དེ་ཚོ་གི་འགྲེལ་པ་ཡོད་རེད། ཨ་ནི་དེའི་དཔེ་ཆ་དེ་གི་མཐའ་མཐའ་དེ་ལ། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། ཅུང་ཞིག་དགེ་བར་འགྱུར་སྙམ་ནས་ནི། འདི་རྣམས་བྲིས་པ་ཡིན། དགེ་བས་བླུན་པོ་མ་ལུས་གྲོལ་ཞིང་ཡུན་དུ་གནས་པར་ཤོག་ཟེར་བྲིས་ཡོད་རེད། དཀར་པོའི་ཆོས་ཟེར་དུས་ད་དམ་པའི་ལྷ་ཆོས་ཟེར་དགོས་རེད། དམ་པའི་ལྷ་ཆོས་དེ་ཞེ་དྲག་ཡིད་ལ་མི་འཇོག་མཁན་མི་དེ་ཚོ་ལ་ཡ་རབས་སྤྱོད་བཟང་དགོས་ཀྱི་རེད་པ། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། དཀར་པོའི་ཆོས་དེ་ཚོ་ད་ཐར་པ་ཐམས་ཅད་མཁྱེན་པ་ཟེར་དུས་སྐྱེ་བ་སྔ་ཕྱི་ཟེར་དུས་དེ་འདྲ་མང་པོ་ཤེས་ཐུབ་ཀྱི་མེད་ན་ཡང་། ཡང་མིའི་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་བྱེད་ཡས་དེ་ལ་དོ་སྣང་ཡོད་དེ་ངས་དེ་འདྲ་ཡིན་ན་དེ་ཚོ་ལ་ཕན་ཡས་ཆེད་དུ་ངས་དེབ་དེ་བྲིས་པ་ཡིན་ཟེར་དེ་གསལ་པོ་ཞེ་པོ་འདུག་བ། དེ་ད་ག་ནང་བཞིན་ང་ཚོ་དུས་ཕྱིས་ཕྱིས་སུ་རེད། ད་དགེ་འདུན་ཆོས་འཕེལ་གྱིས། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ། དུས་གསུམ་ཀུན་ཏུ་བདེ་སྐྱིད་དཔལ་སྦྱིན་པའི། བདེ་གཤེགས་ནོར་གྱིས་བོད་ཁམས་ཕྱུག་པར་མཛོད་ཟེར། དཔེ་དེ་དུས་ཚོད་ང་ཚོ་བོད་པའི་ད་དགེ་འདུན་ཆོས་འཕེལ་སོགས་རེད་པ་ཚོ་དངོས་གནས་རྣམ་དཔྱོད་ཅན་རེད་འདུག་བ། ས་དེ་དུས་ནས་ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་ཟེར། ད་གིན་ངས་ལབ་འདུག་བ། འཇིག་རྟེན་མི་ཆོས་ཟེར་ཚེ་གཅིག་གི་དོན་དག་རེད་ཟེར་དེ་ཁོང་གིས་དེ་གསུངས་ཚར་འདུག་བ། ས་སྔོན་མ་ནས་ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། ད་རང་དང་གཞན་ཚེ་ཕྱི་མ་དང་གནས་སྐབས་དང་མཐར་ཐུག་གི་དོན་དག་ད་དོན་གཉིས་འབྲས་བུ་སྩོལ་ཐུབ་མཁན་གྱི་ཨ་ནི་དམ་པའི་ལྷ་ཆོས་དེ། ད་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཀ་ཟུང་འབྲེལ་བྱས་ནས་འགྲོ་དགོས་རེད། དེ་བྱུང་བ་ཡིན་ན་ཨ་ནི་འདས་མ་འོངས་ད་ལྟ་ཚང་མའི་ནང་ལ་བདེ་བོ་དང་དགའ་བོ་ཡག་པོ་ཡོང་གི་རེད། ཨ་ནི་རྒྱལ་ཁབ་ལ་ཆ་བཞག་པ་ཡིན་ན་ཨ་ནི་ཕུན་ཚོགས་སྡེ་བཞི་ཟེར་མཁན་དེ་ཚང་བ་ཅིག་ཡོང་གི་རེད་ཟེར་དེ་སྔོན་མ་ནས་འདུག་སེ་བཤད་འདུག་བ། ད་ད་ག་ནང་བཞིན་གྱི་ད་ང་ཚོ་བོད་པའི་གི་ད་ནང་ཆོས་ནང་ལ་ཡིན་ན་རེད། དེ་མ་ཡིན་པ་དེ་ཚོ་མང་པོ་ནང་ལོགས་ལ་ཅིག་སྤྱིར་བཏང་གི་ཡ་རབས་སྤྱོད་བཟང་དེ་དགོས་ཡས་དེ་མང་པོ་གསུངས་འདུག་བ། རེད་བ། དཔེར་ན་ཐེག་ཆེན་པ། ང་ཚོ་ད་ཐེག་ཆེན་པ་རེད་བ། ཐེག་ཆེན་པ་ཡིན་པའི་ཆ་ནས་སངས་རྒྱས་རང་གི་མདོ་སྡེ་དཀོན་མཆོག་སྤྲིན་ཟེར་འདིའི་ནང་ལ་ག་རེ་གསུངས་བཞག་ཟེར་ན། བྱང་ཆུབ་སེམས་དཔའི་ཡང་དག་པར་སྤྱོད་པ་དེ་གང་ཞེ་ན། སྤྱོད་པ་ཡང་དག་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། བྱང་ཆུབ་སེམས་དཔའ་གང་གི་ཕྱིར། དེ་ལ་ལ་སེམས་ཅན་རྣམས་ལ་དད་པར་གྱུར་པས་གནས་མ་ཡིན་པར་མི་སྤྱོད། ཡུལ་མ་ཡིན་པར་མི་སྤྱོད་ཟེར། འོ་དེ་འདི་རེད། སེམས་ཅན་གྱིས་སེམས་ཅན་ལ་ཕོག་གི་འདུག་མི་འདུག་གནོད་ཀྱི་འདུག་མི་འདུག་ལྟ་དགོས་རེད། སེམས་ཅན་ལ་ཅིག་མ་དགའ་བ་བྱེད། དད་པ་ལོག་ཡས་དེ་འདྲའི་གནས་དེ་འདྲ་ལ་འགྲོ་རྒྱུ་ཡོད་མ་རེད། དེ་འདྲའི་ཡུལ་དེ་འདྲ་ལ་འགྲོ་རྒྱུ་ཡོད་མ་རེད། ཨེ་ནི་སྐད་ཆ་ཅིག་བཤད་ཀྱི་ཡིན་ན་ནི་དུས་མ་ཡིན་པ་ལ་མི་སྨྲ་བ་ཡིན། དུས་མི་ཤེས་པ་དེ་འདྲ་མ་ཡིན། ཡུལ་མི་ཤེས་པ་མ་ཡིན། ཚེ་མི་ཤེས་པ་མ་ཡིན། འོ་དེ་སེམས་ཅན་རྗེས་སུ་བཟུང་བ་དང་། སེམས་ཅན་ལ་ཕན་ཡས་དང་རང་ཡང་བྱང་ཆུབ་ཀྱི་ཚོགས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དུ་ཨེ་ནི་སྤྱོད་ལམ་ཕུན་སུམ་ཚོགས་པོ་དགོས་ཀྱི་ཡོད་རེད་ཟེར། སྤྱོད་ལམ་ཕུན་སུམ་ཚོགས་པ་ཟེར་དུས་སྤྱོད་ལམ་འཇམ་པོར་སྨྲ་བ་དང་། སྐད་ཆ་བཤད་ན་འཇམ་པོར་སྨྲ་བ་དང་། དལ་བུས་སྨྲ་བ་དང་། ཟང་ངེ་ཟིང་ངེ་མི་སྨྲ་བ་དང་། རབ་ཏུ་དབེན་པ་ལ་མངོན་པར་ཕྱོགས་པ་དང་། རེད་བ། ཨ་ནི་སོ་སོ་ཡིན་ན་ཅེས་འཇམ་ཐིང་ཐིང་ཁུ་སིམ་སིམ་བསྡད་ཐུབ་མཁན། ཟང་ངེ་ཟིང་ངེ་མ་བྱེད་མཁན། བཞིན་གྱི་མདངས་རབ་ཏུ་དང་བ་ཟེར་དུས་ནི་མི་ཚོ་ཅིག་ཐུག་པ་ཡིན་ན་ཡང་འཛུམ་ཤིག་ཤིག་བྱས་ནས་སྣེ་ལེན་བྱེད་རོགས་པ་དང་། དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྷག་པར་དུ་ད་ལྟ་ང་ཚོ་དུས་རབས་21གི་ནང་ལ་བསྡད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལམ་དང་ལུགས་སྲོལ་ཙམ་དང་ཨ་ནི་མིག་བཙུམ་ནས་ཨ་ནི་གཅིག་གཅིག་རེད་ཟེར་ནས་ཡིན་ཤག་ཤག་བྱས་ནས་འགྲོ་བསྡད་དུས་ད་འདང་གི་མི་འདུག་བ། དེ་སྐུ་མདུན་གྱིས་མང་པོ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཞིག་ཡོང་ངེས་ཆེད་དུ་ཨ་ནི་མིའི་ཆོས་ལུགས་ལེགས་ཕྱིར་དང་ལྷ་ཡུལ་སྒྲུབ་པ་ཐག་མི་རིང་ཞེས་གསུངས་པ་ནང་བཞིན་ཁོ་འཇིག་རྟེན་མི་ཆོས་དེ་ཡག་ཐག་ཆོད་ཅིག་བྱས་བཞག་པ་ཡིན་ན་དོན་ལ་དམ་པའི་ལྷ་ཆོས་དེ་གང་ལ་གང་འཚམ་གྱིས་འགྲུབ་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད་སྤེལ་དགོས་ཡོད་དང་། རྒྱ་གར་གྱི་གནའ་བོའི་རིག་གཞུང་བསླབ་དགོས་འདུག་བསྐྱར་གསོ་བྱེད་དགོས་འདུག་ཟེར་ད་དགོངས་པ་གསུངས་བསྡད་ཡས་ཀྱི་ད་དགོངས་པ་བཞེས་ས་འདྲ་བོ་དེ་གཙོ་བོ་དེ་ད་དུས་ཚོད་ནང་ལ་སླེབས་ཡོང་གི་འདུག་བ། འོ་ད་དེ་འདྲ་ཅིག་ཞུ་ཡས་ཡིན། དེ་མ་གཏོགས་ཀྱི་ད་མང་པོ་ཅིག་བཤད་ན་ངས་ཀྱིས་ཤེས་ཀྱི་མ་རེད། ཨ་ནི་ད་ལྟ་རྡ་རམ་ས་ལ་ཡ་ད་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ཆར་པ་རེ་ཅིག་བཏང་རླུང་འདྲ་ཅིག་རྒྱབ་བྱེད་བསྡད་ཀྱི་འདུག་ཅེས་བྱེད་དུས་རྣམ་པ་ཚོ་དེ་གསལ་པོ་ཞེ་དྲག་གོ་གི་ཡོད་མེད་ངས་ཧ་གོ་གི་མི་འདུག་མ་བྱེད་དུས་ང་ད་ཨ་ལ་དེ་ལ་བསམ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་སླར་ཡང་རྣམ་པ་ཚོ་གི་དེ་འདྲའི་རྣམ་པ་ཚོ་ཚང་མ་བྲེལ་བ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་དེ་ཆོས་ལུགས་སྐྱབས་མགོན་རིན་པོ་ཆེའི་བཀའ་དེ་ཚོ་སྒྲུབ་ཡས་ཆེད་དུ་ད་ཆོས་ལུགས་མ་མཐུན་པའི་བཟང་སྤྱོད་ཡིན་ན་རེད། ང་ཚོ་ནང་ཕན་ཚུན་འཆམ་མཐུན་བྱེད་ཡས་ཡིན་ན་རེད། ད་དེ་ཚོ་ཅིག་ག་རེ་ཟེར་དགོས་རེད། བཀའ་བཞིན་སྒྲུབ་པའི་མཆོད་པའི་རབ་མཉེས་ནས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་རེད། ད་ང་ཚོ་བོད་པ་བོད་མི་རིགས་འདི་ཡང་ཅིག་གྱོང་པོ་དང་ཡར་ལངས་དང་ཚར་དགོས་ཀྱི་ཡོད་ན་ཨ་ནི་སྤྱིར་བཏང་གི་ད་དེང་སང་གི་འཛམ་བུ་གླིང་གི་ཤེས་ཡོན་དང་ཨ་ནི་གནའ་སྔ་མོའི་གི་ང་རང་ཚོ་གི་རིག་གཞུང་དང་དེ་ཚོ་ཚང་མ་ལ་དོ་སྣང་བྱས་ནས་ཡོན་ཏན་ཡོད་པའི་མི་ཅིག་བཟོས་བྱས་ནས། ངས་དེང་སང་རྩེད་མོ་རྩེ་ནས་ལབ་ཀྱི་ཡོད། ང་ཚོ་དཔེར་ན་དེང་སང་སྒོར་གཞས་འཁྲབ་ཡས་དེ་ཡག་པོ་ཞེ་པོ་ཅིག་དར་འདུག་བ། དེ་ནང་བཞིན་ང་ཚོ་ཤེས་ཡོན་ཐོག་ལ་ད་དོ་སྣང་བྱས་ནས་དཔེ་དེ་ཚང་མ་གི་ཤེས་ཡོན་ལ་དོ་སྣང་ཡོད་བསྡད་པ་ཅིག་བྱུང་བ་ཡིན་ན་ཨ་ནི་མི་རིགས་དེ་རང་བཞིན་གྱིས་འཛམ་བུ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཡར་སླེབས་ཡོང་གི་རེད། ཚང་མས་ཀྱི་ངོས་འཛིན་བྱེད་ཡས་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ རྣམ་པ་ཚོས་ཀྱིས་ད་སོ་སོ་སོ་ལ་ལས་ཀ་མང་པོ་ཡོད་མེད་ལ་མ་ལྟོས་པར་ཁོ་གལ་ཆེན་པོ་བརྩིས་ནས་ད་འདི་འདྲ་མང་པོ་ཅིག་ལས་རིམ་མང་པོ་ཅིག་བཟོས་ནས་སྔོན་མ་ཡང་ནི་མཁས་པ་མང་པོ་གདན་འདྲེན་ཞུས་ཚར་ཤག་ད་ལྟ་མུ་མཐུད་ནས་འདུག་སེ་གནང་བསྡད་པ་དེ་ཐུགས་རྗེ་ཆེ་ཞུ་ཡི་ཡིན། ད་འདི་མ་གཏོགས་ཀྱི་ད་འདི་ཊེ་ལི་གྷི་རམ་ཟེར་མཁན་དེ་ལམ་སང་ལམ་སང་དྲི་བ་དྲིས་ལན་བྱེད་དང་འདི་འདྲ་ཅིག་མེད་དུས་ང་ལ་སྟབས་བདེ་པོ་ཅིག་མི་འདུག་དེ་འདྲ་ཡིན་དུས་ད་ང་འདི་བཞག་གི་ཡིན། ཐུགས་རྗེ་ཆེ།